སོ་བཀྲ་ཤིས་བདེ་ལེགས། ད་དེ་རིང་རྙིང་མའི་སྨོན་ལམ་ཆེན་མོ་ཉིན་མཐའ་མ་ཆགས་ཀྱི་འདུག་གནས་མཆོག་རྡོ་རྗེ་གདན་ལ། དེ་རིང་ཚེས་པ་10་བྱས། ད་ནང་ལོགས་ལ་དེ་རིང་གསོལ་ཚོགས་ཕུལ་ཡ་བྱས། ཞེ་པོ་མི་མང་པོ་ཕེབས་སོང་། ད་རང་ཞོགས་ཀས། ཨ་ནི་ང་ཞོགས་ཀས་བརྙན་ཐུང་རྒྱག་དེ་བྱུང་མ་སོང་། ཞོགས་ཀས་རིན་པོ་ཆེ་མཉམ་དུ་སྐོར་ར་དང་ཨ་ནི་རིན་པོ་ཆེ་གི་ཞོགས་ཇ་བཟོས་འདུག་བྱེད་དུས། དེ་དུས་ན་དུས་ཚོད་ཏག་ཏག་འགྲིག་མི་འདུག་ར། འདི་ཕྱག་དེབ་འདྲ་མི་འདྲ་རིག་གཞུང་29། ཕྱག་དེབ་བཙོང་གནང་མཁན་དང་ཞལ་འདེབས་སློང་གནང་མཁན་དང་མང་པོ་འདུག་ད་ང་ཚོ་ཕའི་རྒན་ལགས་དེ་གཙང་མ་ཞུ་ཟེར་ནོ། སྔོན་མ་སྔོན་མ་མཆོད་རྟེན་གྱི་འགོ་འཛིན་ཅིག་ཡོད་ཆ་མི་དེ་དཔེ་ཡག་ཡོད་ད། དེ་བ་ཞུ་གཙང་མ་ཟུར་ད། རྙིང་མའི་གཟིམ་དཔོན་སྐད་གྲགས་ཆེན་པོ་འདི་འདུག་འདུག་སྔོན་མ་དེ་མཆོད་རྟེན་ཨིན་ཇར་ཇི་ཡོད་ར་དེ། མ་བུ་དེ། དེ་ག་ཅིག་ལས་ཁུངས་ཀྱི་མི་ཅིག་ཡོད་ར་སྔོན་མ་སྔོན་མ། ག་རེ། མི་སྐྱ་ཅིག་རྡོ་རྗེ་རེད་ག་རེ་ཅིག་ལ་ཤོ། ཁོ་རང་ཡིན་ན་མཆོད་རྟེན་ལ་སྐབས་དེ་དུས་མཆོད་རྟེན་དཔེ་གཙང་མ་ཡག་པོ་ཉར་གི་ཡ། ཕྱི་ནང་མི་ཚང་མ། ད་ད་ལྟའི་དེ་ཞེ་དྲག་མི་འདུག་ད་སི་ཀུ་རི་ཊི་ལབ་ར་ད་དེ་ཡང་སི་ཀུ་རི་ཊི་དེ་དཔེ་དམ་པོ་འགྲོ་སོང་ན་མཆོད་རྟེན་ནང་ལོགས་ད་ཅིག་ཚང་མ་ཅིག་རེད་ད། དཔེ་ཐ་ལ་འཚུབ་འཚུབ་ཞུ་ཆ་ཤི། ཞུ་ཉི་མ་དེ་གཡས་གཡོན་ལ་ཁོང་ཚོས་ཞེ་པོ་ཅིག་གཙང་མ་བཟོ་གི་ཡོད་ད་དེ་འདྲ་མི་འདུག་ཨོ་ང་ཊི་ཀཊ་ཏོ་ཡ་དྲན་པ་ཞིག་རེ་བྱེད་དུ། ཀེམ་ར་པཱ་སི་ཏོ་རང་ཡ། ད་ཀེམ་ར་ཊི་ཀཊ་གཉིས་ཏོ་ཡ་ད་ཀེམ་ར་གཉིས་ཁྱེར་ཡ་ང་། ད་ཅིག་གིན་འགྲོ་དེ་ནས། ད་ང་ག་དུས་ནས་ཆུ་ཚོད་10་པ་དུ་བ་ཆགས་འགྲོ་འདུག་ར། ཨ་ལེ་ངས་རིན་པོ་ཆེ་གི་ངས་ལས་ཀ་དེ་ཚང་མ་ཚང་མ་ཏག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 ་བྱས་མ་ཚར་མི་འདུག་ཆོ་ལོ་ང་འགྲོ་རག་མི་འདུག་ཨོ་དེ་བྱས་བྱས། ད་ཡུ་ཊུབ་རང་བཟོས་དེ་ངས་དེ་འདྲ་ཡིན་ན་ཞོགས་ཀས་ནས་ཅིག་བརྒྱབ་ན་ད་ཞེ་པོ་ཡག་པོ་ཆགས་ས་རེད། ད་ངས་ད་ཞོགས་ཞོགས་འགྲོ་བཟོས་དེ་རྒྱ་ཨོ་འདྲ་རེད། དེ་ལ་ཡ། དཀྱིལ་འཁོར་གྱི་རྡོ་ཆེན་པོ་ཞེ་པོ་འབྱོར་ཏེ་དེ། ད་འདི་ཁ་སང་ད་ལྟ་ང་ཚོ་བླ་མ་མཚན་ལྡན་ཅིག་གསུང་ཡ་བྱས་པས་ན། ད་འདི་ཧ་ལམ་དེ་མི་ཤོད་དེ་འདྲ་ཧ་ལམ་མཇལ་མི་འདུག་གསུངས་རེད། སྔོན་མ་མཆོད་རྟེན་ནང་ལོགས་ལ་ཡ་དཀྱིལ་འཁོར་གྱི་དེ་འདྲ་ཕྱེད་ཀ་ཕྱེད་ཀ་དེ་འདྲ་འདུག་གསུངས། ད་དེང་སང་དེ་མི་འདུག་གསུང་གི་འདུག་ད་འདི་དཔེ་རྩ་ཆེན་པོ་ཞིག་རེད་འདུག་གསུངས་རེད། ཁ་སང་ན། རྡོ་རྗེ་རྒྱ་གྲམ་དང་ད་མེ་རི་དང་། དེ་འདྲ་མཇལ་ཐུབ་མི་ཤོན་དཀྱིལ་ཕར་མཇལ་ཐུབ་མཇལ་ས་མི་འདུག་ཚང་མ་དེ། དཀྱིལ་ཚང་མ་འབར་འབུར་བྱེད་དོ། དེ་དུས་འཁོར་གྱི་དཀྱིལ་འཁོར་ཡིན་ན་ཅི་ཡིན་ཟེར། དེ། དེ་ཟུར་དུ་བ་རྡོ་རྗེ་མཐུ་ཤེས་ཡོད་དེ་གཅིག་ཏུ་བ་དེ་དཔེ་ཡག་པོ་གསལ་པོ་འདུག་ཤོན་གསལ་པོ་མི་འདུག་འོ་དེ་འདྲ་རེད་ཤག་དེ་ཡང་གནད་འགག་ཆེན་པོ་ཅིག་རེད་འདུག་དེ་ད་ལྟ་སྐྱབས་རྗེ་བྱ་དོར་རིན་པོ་ཆེ་དེ་འདྲ་བཀའ་གནང་གི་འདུག་སྔོན་མ་ནས་འདིའི་སྦུག་དེ་ད་ལྟ་འཇམ་དཔལ་དབྱངས་སྐུ་རྙིང་པ་ཞེ་པོ་ཅིག་རེད་གསུངས་རེད་འདི་ནང་ལོགས། ད་འདི་ཁོང་ཚོའི་འགྲེམས་སྟོན་ཁང་ལ་འཁྱེར་བ་ཡིན་ན་ཡང་རྐུ་མ་ཤོར་བ་ཡིན་ན་མི་འདུག་སྐྱ་ཚ་ཞིག་དེ་ལ་ད་རྒྱ་གར་ཁོ་རང་ཚོ་ལྷ་ཅིག་ཡིན་ན་བཞག་འདུག་བ། ད་གནས་མཆོག་རྡོ་རྗེ་གདན་ལ་དངོས་གནས་མཆོད་རྟེན་རིན་པོ་ཆེ་ནང་ལོགས་འབྱོར་ན་དངོས་གནས་དམིགས་བསལ་གྱི་ཚོར་བ་ཞིག་སླེབས་ཡོད་ད། ད་མི་མང་པོ་ཞེ་པོ་ཅིག་དངོས་གནས་མཆོད་རྟེན་རྡོ་རྗེ་གདན་ལ་ཕེབས་ཀྱི་རྡོ་རྗེ་གདན་ལ་ཕེབས་ཀྱི་ཟེར་ན་དངོས་གནས་འདྲ་ཡ་མི་འདུག་ད། འདི་ན་གཅིག་སླེབས་ཚར་བ་ན། ཁྱོད་ནི་ཁོ་རང་གཡས་གཡོན་གང་ཚང་ཕྱག་མཆོད་འབུལ་གནང་མཁན་རྐྱང་རྐྱང་བྱས། ད་ལ་པར་ལེན་གྱི་བི་ཛིར་ཞེས་བྱ། མ་སྤྲོ་ཤོག་ར། འོ་དེ་འདྲ་རེད་ཤག་རྣམ་པ་ཚོ། ད་དེ་ནས་བེད་ཁར་ནང་ལོགས་མཇལ་ག་འགྲོ་ངེས་བེད་འདི་བར། ད་ནི་མང་ཆེ་རྒྱ་གར་དོ། ཞོགས་སྔ་པོ་ལེན་བོད་པ་འོང་བར་ད། ཞོགས་ཆུ་ཚོད་4་དང་ཕྱེད་5་པ་ལ་སྒོ་འབྱེད་ཀྱི་ད། འདི་ཆ་ལ་མང་ཆེ་རྒྱ་གར། སྤྱན་རྣམས་མི་མཐུན་རྒུད་པ་ཀུན་ཞི་ཞིང་། གཏན་བདེའི་ཡུལ་ལས་རྣམ་པར་རྒྱལ་བར་མཛོད། ཚེ་དང་བསོད་ནམས་དཔལ་འབྱོར་ལོངས་སྤྱོད་དང་། ཐོས་བསམ་སྒོམ་པ་འཕེལ་ཞིང་རྒྱས་པ་དང་། ས་གསུམ་འགྲོ་བ་རྣམས་ལ་བདེ་བ། ད་དེང་སང་མཆོད་རྟེན་ནང་ལོགས་ལ་ཕྱག་འཚལ་མཁན་ཞེ་དྲག་བཞག་དགོས་མ་རེད། དེ་བྱས་ནས་དེ་ཚང་མ་གསལ་བཏབ་གུར་ཧེ་འདྲ་མང་པོ་རེད། འབུ་གུར། ཚང་མ་འདི་ན་ཞལ་འདོན་གནང་སྒོམ་སྐྱོན་ལྷོད་ལྷོད་བྱས་བྱས། ཉི་མ་འདི་བ་ཚང་མ་ཕྱག་པང་ཞུ་ཡོད་རོ། ད་ཕྱག་པང་ཞེ་དྲག་བཞག་ཆོག་མི་འདུག་དེ་བྱས། ཁོ་རྣམ་པ་ཚང་མ་འདི་སྐུ་ཕྱག་ཕུལ་གི། ད་འདི་འོག་གི་ཕྱག་པང་འདི་ཚོ་འགྱིག་སོབ་སོབ་སྟེ། འདི་གང་འགྱིག་འདི་བསྟན་བྱས་ཚེ་སྐོར་དུ། འོ་དེ་འདྲ་བྱས། ད་དེ་ལ་གུ་རུ་རིན་པོ་ཆེ་ཞལ་ཐང་ཆེན་པོ་ཞིག་ཟེར་ཏེ། གུ་རུ་རིན་པོ་ཆེ་ཞལ་ཐང་ཆེན་པོ་ཞིག་རྙིང་མའི་སྨོན་ལམ་སྒང་གི་ཕྱོགས་བཞི་ལ་ཞལ་ཐང་ཆེན་པོ་རེ་རེ་བཤམས་བཞག་འདུག་ད་དེ་ནས་ཕར་ཕྱིན། རིན་པོ་ཆེ་ང་ཚོ་ག་བ་དེ་བ་དེ་ས་ཅིག་ཞིག་བ། ད་གུར་དེ་རིན་པོ་ཆེ་བཞུགས་ས་རེད་ད། རིན་པོ་ཆེ་དེ་ན་དགོང་དག་ལྷོད་ལྷོད་བཞུགས། ད་ད་རིང་སྙིང་པོ་ཞུ་རྒྱུ་དང་མི་ཚང་མ་བྱང་ཆུབ་ཀྱི་ཆུ་ལོ་མ་ཨ་ཕ་རེ་ཞིག་རིང་ཚོགས་དེ་འདྲ་སྤུངས་ཤག་ཚོགས་དེ་རིང་ད་ལྟ་ཕྱོགས་གཅིག་རེད་ད། ད་ཕྱོགས་བཞི་ལ་དེ་འདྲ་རེད་ཚོགས། ད་སྔོན་མ་དང་མ་འདྲ་བེད། ཚང་མ་རི་ཁུག་ནང་ལ་མར་ཕུལ་ཆོག་ཆོག་བཟོས་འདུག་རི་ཁུག་ནང་བླུགས་བྱས། ང་ཚོ་རྡ་རམ་ས་ལའི་རྒན་ལགས་རྩམ་པ། ཨོ་རླུང་བུ་འདི། རྒན་ལགས་ཨུ་ཐུག་ཞིག་དེ་བེད་ཁྱེར་ཤག་ད་དེ་ཚང་མ་སྐུ་ཕྱག་ཕུལ་བའི་དང་མི་འདྲ་ས་མི་འདྲ། འདྲ་མི་འདྲ་དེ་འདྲ་འདུག་འདི་ཕྱི་ཁ་ལ་འདི་ཤིང་སྡོང་ཉི་མ་ཞེ་དྲག་རྒྱག་མི་འདུག་དྲོ་འདུག་ ཁྱེད་ཀྱི་ཡུ་ཊུབ་མིང་ག་རེ་གསུངས་སོང་ད་ཅིག་ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། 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 ཁྱོད་བལ་ཡུལ་ཡོད་འདི་ནས་ཁྱོད་ཚོགས་པ་གུ་རུབ་གུ་རུབ་འགྲོ་རེ་གཅིག་གི་གྲྭ་པ་དེ་ཚོ་འདོན་ཆ་ན་ཚོགས་ཀྱི་འདུག་བ། དེ་ཆ་ཚང་བླངས་ཆོག་ལོ། ལགས་སོ། ཆ་ཚང་བླངས་ནས་བཞག་ཡག་པོ་ཡོད་རེད། དེ་ལོ་རྗེས་སུ། མང་ཤོས་ཀྱིས་དེ་ལེན་གི་མི་འདུག་དེ་བླངས་ན་ཡག་པོ་འདུག་རོ། འདི་ཨེན་རེད་དོ་ལོ། འདི་ཆ་ཚང་ཡོད་ན་འདི་འདྲ་འདི་འདྲ་རེད་ཟེར་གི་སར་ཞིག་མ་ཤེས་ན་ཡང་ཁོ་རང་ཅིག་ཡོད་རོ། ལོ་རེད། ང་ཚོ་ཁ་པར་ཁུར་ཆོག་གི་མི་འདུག་རེད་རེད། ཨོ་དེ། ཁྱེད་རང་གི་བཞག་གི་འདུག་ད་ང་ཚོ་འདི་ཐེངས་མ་ཡང་ལོང་དུ་རྒྱབ་ ཐུགས་རྗེ་ཆེ་གི་ལ་ཡང་རྒན་ཕ་ཡག་ཚོས་མང་པོ་རྒྱུག་གནང་རོགས་གནང་རེད། ཡ་ཡ་ཚེ་རིང་། ཞོགས་ཀས་སྔ་སོ་བྱུང་དེ་རིང་དཔེ་ཡག་པོ་ཟེར་གི་ཟེར། ང་སྐུ་ཕྱག་ཕུལ་ད་འདི་སང་ཉིན་སང་ང་བང་ཆེ། ཨོ་འདི་ལན་རིང་པོ་ཟེར་ད་ཉིན་གུང་། ཡི་རང་ངོ་། འདི་ལ་བདག་ནི་ཡི་རང་ངོ་། སྡིག་པ་ཐམས་ཅད་བཤགས་པར་བགྱི། རྩ་བ་འདི་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ་ཕྱིར། ཕྱོགས་བཅུ་དག་གི་ཕྱོགས་རྣམས་སུ། ས་བཅུ་དག་ལ་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་ཤིང་། ཚངས་སྤྱོད་སྒྲུབ་པ་ཀུན་ལ་ནི། བྱང་ཆུབ་དམ་པར་སངས་རྒྱས་ཤིང་། འདོད་དང་ཆེ་བའི་སྡིག་པ་ནི། ཚོགས་མཆོག་ཀུན་ལ་ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐར་གྱུར་ཅིག། བསྐལ་པ་བྱེ་བ་མཚམས་མེད་དུ། ཚེ་འདས་མོ་རྒྱ་སྐལ་བཟང་གི་ཆེད་དུ་དགེ་འདུན་འདུ་ཚོགས་ཡོངས་ལ་སྐུ་མཆེད་ཀྱི་ཆེད་དུ་ཧིན་སྒོར་སྒོར་10་རེ་དང་བསྙེན་བཀུར་འབུལ་ལམ་ཞུ་བ་ལགས་ན། ཚེ་དང་གང་ཉིད་བར་དོ་འཁྲུལ་སྣང་ལས་འཇིགས་པ་ལས་གྲོལ་ཏེ་གཏན་གྱི་གོ་འཕང་མྱུར་དུ་ཐོབ་པའི་གི་ཆེད་དུ་བཟང་སྤྱོད་བདེན་མའི་ཀུན་བཟང་སྨོན་ལམ་འཇམ་དཔལ་སྨོན་ལམ་ལྟར་རིན་པོ་ཆེ་མཆོག་ནས་རྒྱ་བལ་འབྲུག་གསུམ་དུ་གཙོ་བོར་གྱུར་པའི་གི་རྒྱ་ཕྱི་ནང་གི་དགོན་སྡེ་ཁག་དང་། དེ་བཞིན་དུ་སློབ་གྲྭ་དཔེ་མཛོད་ཁང་དང་ཚོགས་སྡེ་ཁག་བཅས་སུ་དེ་ལོ་ར་དམིགས་བསལ་དུ་དཔེ་བསྡུར་དང་། བཞུགས་སོ། སྐྱབས་རྗེ་དྭགས་ཁྲ་རིན་པོ་ཆེ་ནས་ལོ་ལྟར་བཞིན་དུ་སྔ་འགྱུར་སྨོན་ལམ་ཆེན་པོར་དར་བ་དང་བོད་ཟླ་12་པའི་གི་ཚེས་11་ནས་13་བར་ཉིན་གསུམ་གྱི་རིང་ལ་ཡངས་པའི་གི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་པོ་མེད་པ་དང་། འབྱུང་བཞི་གི་འཇིགས་པ་ཞི་བ་དང་ཆར་ཆུ་དུས་སུ་བབས་པ་སོགས་ལེགས་ཚོགས་ཀྱི་སྒོ་དུ་མར་དམིགས་ནས། རྒྱལ་བའི་གི་བཀའ་འགྱུར་རིན་པོ་ཆེ་དག་ཚར་རེ་ཀློག་འདོན་གནང་གི་ཡོད་པ་བཞིན། འདི་ལོ་ཡང་ཕན་བདེ་མ་ལུས་པའི་འབྱུང་བའི་གི་གཞི་སྒོ་གཅིག་པུར་གྱུར་པ་སངས་རྒྱས་ཀྱི་བསྟན་པ་དེ་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་པ། རྗེ་འཇིགས་མེད་བདག་པོ་བླ་མ་ཚེ་དབང་ནོར་བུ་ནས་སྨོན་ལམ་ཞལ་འདེབས་ཀྱི་ཧིན་སྒོར་5000་ཐམ་པ་འབུལ་ལམ་ཞུ་བ་ལགས་ན། སྙུང་གཞི་ལས་མྱུར་དུ་དྲག་སྐྱེད་ཡོང་བའི་སླད་དུ་ཚེ་གཟུངས་དང་མེ་གཟུངས་གང་མང་གང་མང་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཡང་ཚེ་འདས་དཀོན་མཆོག་ཚེ་རིང་གི་ཆེད་དུ་བླ་ཆེན་ཁག་ལ་ཧིན་སྒོར་3000་རེ་དང་། འདུས་ཚོགས་ཡོངས་ལ་ཧིན་སྒོར་15་རེ་དང་། ཁྱོན་བསྡོམས་15000་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཚེ་འདས་འདི་ཉིད་ཀྱིས་གཙོས་པའི་རིགས་དྲུག་སེམས་ཅན་ཚེ་འདས་དེ་ཚེ་གི་ཆེད་དུ་བཟང་སྤྱོད་བྱམས་སྨོན་འདོད་སྨོན་སྐུ་མཚམས་སྨོན་ལམ་སྡིག་བཤགས་ལྟུང་བཤགས་མ་ཎི་ཡིག་བརྒྱ་ཡོད་ཚད་སོགས་བསྔོ་བ་དང་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དེ་དུས་འཇིགས་མེད་བདག་པོ་བཀྲ་ཤིས་དོན་གྲུབ་བདེ་ཁང་ནས་དགེ་འདུན་ཡོངས་ལ་མང་ཇ་རབ་གནས་ཆེད་དུ་ཧིན་སྒོར་25000་ཐམ་པ་དུས་ཀྱི་སྤྲོ་སེམས་འབུལ་ལམ་ཞུ་བ་ལགས་ན། གོང་གི་སྦྱིན་བདག་བཀྲ་ཤིས་དོན་གྲུབ་ནང་མི། ཚེ་རིང་དབང་མོ་ནང་མི། བསོད་ནམས་བདེ་སྐྱིད་ནང་མི། ལྷ་རྒྱལ་ནག་མོ། ལྷ་རྒྱལ་ལྷ་མོ། རྣམ་རྒྱལ་ལྷ་མོ་ནང་མི། བསྟན་འཛིན་འཕྲིན་ལས་ནང་མི། བསྟན་འཛིན་ཆོས་ལུགས་ནང་མི་གཙོས་མི་ཚེ་འདས་དེ་མ་ཐམ་པ་སྐྱབས་འཇུག་དང་ཚེ་འདས་རྣམས་ལ་བསྔོ་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཡང་དེ་དུས་འཇིགས་མེད་བདག་པོ་ཨེ་མི་ཚེ་རིང་མཚོ་དང་ཨ་མ་ཆོས་སྒྲོན་མཚོ་དང་བཀྲ་ཤིས་ཕུན་ཚོགས། བསྟན་འཛིན་བློ་ལྡན། བསྟན་འཛིན་སྐལ་མཆོག་བསྟན་འཛིན་ཚེ་དབྱངས། བསྟན་འཛིན་ཟླ་འོད། དམ་ཆོས། བསྟན་འཛིན་བྱང་ཆུབ། བསྟན་འཛིན་སྐྱིད་པ། བློ་བཟང་། ཚེ་བརྟན་སྒྲོལ་དཀར། ཕུར་བུ་ཚེ་རིང་། སྲོང་བཙན། བསྟན་འཛིན་ལྷ་མོ། ཀརྨ་བདེ་སྐྱིད་གཙོས་ཚེ་འདས་དེ་མ་རྣམས་ཀྱི་ཆེད་དུ་རྒྱ་ནག་བཀའ་འགྲོ་དང་ཚེ་ཐུང་ཚེ་ཐུང་མི་ཁ་ཚ་ཚོ་གང་མང་བ་བསམ་དུ་སོང་། དུས་ཆེན་ཚེ་སྲོག་སོགས་དུས་གསུམ་སངས་རྒྱས་མ་འཇམ་དཔལ་མཚན་གྱི་གསོལ་ཁ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཕྱི་མི་ལྔ་ལམ་དུ་གྱུར་པ། सबको मिलेगा। ओ, देगा, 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 देगा। ལེགས་པར་བཏང་བརྩམས་པས། གང་འདོད་ཕྲིན་ལས་ཅིར་ཡང་འདོད་འཇོའི་སྤྲིན། འཇིག་རྟེན་བསྟན་པའི་སྲོག་ཤིང་ཉི་མ་གང་། སྐལ་བཟང་ཤཱཀྱའི་རྩེ་མོར་གྱུར་ཕྱིར། ཕན་བདེའི་འོད་དུ་འཛམ་གླིང་ཀུན་ཁྱབ། ཕྲིན་ལས་པདྨའི་དགའ་ཚལ་རྒྱས་གྱུར་ཅིག། མོས་གུས་དག་སྣང་ཡངས་པའི་མདུན་མཁའ་རུ། རྗེ་བཙུན་བླ་མ་མི་འཛིན་ཞལ་གྱིས། གསོལ་བ་འདེབས་སོ་ཡང་སྤྲུལ་མྱུར་བྱོན། ཐུགས་ཡིད་གཅིག་ཏུ་བསྲེ་བར་བྱིན་གྱིས་རློབས། དཔལ་ལྡན་བླ་མ་མྱུར་དུ་བྱོན་པ་དང་། ལྷ་ཉག་ཡུལ་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི་ན་མ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་འགྲོ་དང་མི་འགྲོ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་དག་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཉིད། བླ་ན་མེད་པ་འཁོར་བ་མྱ་ངན་འདས་ལས་གང་ཞིག་འདི་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། འགྲོ་བ་གཞན་གྱི་དོན་གཉེར་འཇུག་པ་ཡི། བདག་གིས་ཐལ་མོ་རབ་སྦྱོར་གསོལ་བ། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བདག་གིས་ཆོས་དང་མཚུངས་པར་གང་སྟོན་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་བདག་ཉིད་རབ་ཏུ། སེམས་ཅན་ཡོངས་ལ་རྒྱལ་སྲས་མི་བསྐྱོད་དེ། རྒྱལ་བ་ཀུན་གྱི་སྙིང་དང་མཚུངས་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་ཀུན་ལ་རྟག་ཏུ་སྤྱོད་པ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། སྐུ་ལ་ཚུལ་ལ་རབ་ཏུ་བསྐོར། ད་དེ་རིང་ང་ཚོ་གཏེར་མ་རིན་པོ་ཆེ་ལགས་ཀྱི་གནམ་ལྕགས་ཅིག་ཕུལ་ཡིན། ད་ཡག་པོ་ཞིག་ཕུལ་ཐུབ་པ་ནི་མིན་ན། མཚམས་མཚམས་སྐུ་ཉིད་ལ་དེ་ཏག་ཏག་ཞིག་ཕུལ་རོགས་བྱེད། पूरा पहना था। हाँ, पूरा। ཀུན་འབྱུང་བ་དང་འགོག་པ་དང་ལྷག་མེད་ཡེ་ཤེས་མེད་ནོར་བ་མེད་མ་ཐོབ་པ་ཡང་། ཤཱ་རིའི་བུ་དེ་ལྟ་བས་ན་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མེད་དེ། སེམས་ལ་སྒྲིབ་པ་མེད་དེ་སྐྲག་པ་ཕྱིན་ཅི་ལོག་མེད། ཤིན་ཏུ་མྱ་ངན་ལས་འདས། ཤིན་ཏུ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པ་འཆི་མེད་པ་འོང་བ་མེད་པ་འགྲོ་མེད་ཐ་དད་དེ་མེད་དོན་གཅིག་མེད་སྒྲིབ་པ་ཉེར་ཞི་ཞེས་པའི་རྫོགས་པའི་སངས་རྒྱས་མ་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ། ཕན་མཛད་གང་ཡིན་དང་། འགྲོ་ལ་ཕན་པ་སྤྱོད་རྣམས་ལམ་ཤེས། ཅི་སྟེ་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་ལྡན་པའི་ཐུགས་རྣམས་རྣམ་པ་ཀུན་མཛད་སྣ་ཚོགས་ལྡན། ཉན་ཐོས་བྱང་ཆུབ་སེམས་དཔའི་མཆོག་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ། ཏེ་ལོ་ཆེན་ཏེ་རྒྱན་དྲུག་མཆོག་གཉིས། གྲུབ་ཆེན་བརྒྱད་གྱུར་གནས་བརྟན་16། བསྟན་དང་འགྲོ་ལ་ཆེད་དུ་ཕན་ཕྱིར། རྒྱལ་མཆོག་སེམས་དཔའ་མ་ལུས་ཁོངས་སུ། ཐེག་པ་མཆོག་གི་དྲི་མེད་རྒྱལ་པོ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས། མཁྱེན་བརྩེ་ནུས་པ་མཐར་སོན་ལྡན་པའི། ཡོངས་རྫོགས་རྒྱན་ལྡན་ཡུན་རིང་བར་གྱུར། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི། ཐོག་མར་བྱེད་ཚེ་མཁན་སློབ་ཆོས་ཀྱི། སློབ་དཔོན་རིག་འཛིན་རྗེ་འབངས་ཚོགས་ཀྱིས། གངས་ལྗོངས་རྒྱན་ལྡན་ཡུན་རིང་བར་གྱུར། རྒྱལ་ཆེན་བཀའ་ཡི་ནོར་བུ་མཐིང་ག། ཟབ་མོའི་འགྲོ་དོན་ཆོས་ཀྱི་གཏེར་ཆེན། བསམ་ཡས་གཏིང་གི་དབུས་ནས་རབ་གཏོར། གངས་ལྗོངས་རྒྱན་ལྡན་ཡུན་རིང་བར་གྱུར། བཀའ་གཏེར་འོད་གསལ་ཉི་མའི་དབང་ཆེན། དབང་ཆེན་ཆོས་སྐུ་དབུ་ཕྱུག་གངས་ལྗོངས་རྒྱན་ལྡན་ཡུན་རིང་བར་གྱུར། ཟབ་མོའི་མཐའ་དག་རྒྱལ་ཆེན་སྤྱོད་པའི། ཡོངས་རྫོགས་དམ་པའི་མཛོད་མངའ་ཨ་ཏི། རྒྱལ་བའི་འབྱུང་གནས་ལས་དབང་དམ་པའི། གངས་ལྗོངས་རྒྱན་ལྡན་ཡུན་རིང་བར་གྱུར། སྡེ་སྣོད་གསུམ་གྱི་བསྡུས་པའི་རྒྱལ་པོས། དམ་པ་སྐྱེས་བུ་གསུམ་དུ་ལེགས་བཀྲལ། བཀའ་བརྒྱུད་བསྟན་པའི་བཀའ་དང་ཚིག་གི་དོན། གངས་ལྗོངས་རྒྱན་ཏེ་ཡུན་རིང་བར་གྱུར། སྒྲ་སྒྱུར་མར་པ་བཞད་པ་རྡོ་རྗེ། ཆོས་ལུང་འབྱུང་གནས་བཀའ་བརྒྱུད་ནོར་བུ། མཚུངས་མེད་རིམ་བྱོན་བཀའ་སྲོལ་རྨད་བྱུང་། གངས་ལྗོངས་རྒྱན་ཏེ་ཡུན་རིང་བར་གྱུར། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི། རྣམ་དག་ཐམས་ཅད་བདེན་པ་ཉིད། མི་འགལ་རུང་བ་ཉིད། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན། བདེན་སོགས་དེ་ནི་ཀུན་གྱི། སྨྲ་བ་བླ་ན་མེད་པའི་རྒྱུ། དེ་ཀུན་ངོ་བོ་སྟོང་པ། དེ་ལས་དེ་འབྲས་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གང་ཞིག་ཁྱོད་དང་གཞན་ལས། དེ་ཡང་རང་བཞིན་མིན། སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོ་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་གཟུགས་སུ་བལྟམས་པའི་ཕྱིར། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་སྐྱོང་རྒྱ་མཚོས་བདག་སྐྱོང་ཞིང་། རྨད་བྱུང་སྲས་བཅས་རྒྱལ་བའི་རྗེས་འབྲང་དང་། དད་ལྡན་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པའི་ཐུགས་སུ། དམན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཆུ་ཚོད་6་དང་ཕྱེད་ཀ་ཟིན་འགྲོ་གི་འདུག་ད་ལྟ་འཛུལ་མི་འདུག་ཁོང་ཚོ། བྱ་བ་རྣམ་དག་བར་དུ་འགྲོ་གི། འདི་དེ་བ་ལན་རིན་པོ་ཞུ་འདུག་ཁོང་ཚོ་ཆུ་ཚོད་7་པ་བར་དུ་སྒུག་འདུག་ཤ་བ་རེ།